ཆོས་ཀྱི་མིང་བདག་མེད་པ་མཐོང་བའི་རྒྱལ་སྲས་བསྟན་མཆོག་གིས། ལུང་འདི་ཉིད་ཀྱི་གསུང་བཞིན་ཡ་མཚན་མ་མཆིས་པ་ངེས་པ་བྱས། གང་ལྟར་ཀྱང་། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་བསྟན་པ་དེ་ལ། དེ་ནི་ཁོ་ཞལ་ཤེས་ཐམས་ཅད་འཐད་པ་ཙམ་དུ་མ་ཟད་རུ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཁོ་རང་། ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་ལྟ་བ་ཁོ་རང་ག་རེ་ཟེར་དུ་མཐོང་བ་ནི། ཅུང་ཟད་ཀུན་གྱི་ཡིན་ན་ཡང་ཅུང་ཟད་ཀུན་གྱི་དོན་ཡིན་ན་ཡང་། ད་དེའི་ཐོག་ནས་ནི། ད་གཞལ་བྱ་གཞན་གཞལ་བྱའི་གནས་གཞན་རེད་བ། ནི་ཕྱི་རྒོལ་ལ་སོགས་པའི་གནོད་བྱ་དེ་གའི་སྟེང་ཐེབས་ཀྱི་རེད། ང་ཚོ་ད་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་དེ་མེད་པས། སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་ཅིག་ལ་ཆགས་སོང་ན་དེ་ནི། དེའི་གཞུག་གུ་དེ་ལ་ག་རེ་ཆགས་ཀྱི་རེད། རྗེས་ཐོག་ལ་ག་རེ་ཆགས་ཀྱི་རེད་ཟེར་ན། སྦྱིན་པ་གཏོང་བ་ཇི་བཞིན་སྙིང་རྗེ་བརྟན་པར་བྱེད། བཟོད་པ་སྒོམ་ཞིང་དེ་ཡི་དགེ་བ་བོ། བྱང་ཆུབ་སེམས་འགྲོ་བ་སྒྲོལ་བར་ཞལ་བཞེས་ཡོངས་སུ་བསྔོ་བྱེད་ཅིང་། རེད་བ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ཟེར་འདྲ་པོ་དེ་འདྲ་གི་ད། ཡོན་ཏན། ཁྱད་དུ་འཕགས་པའི་ཡོན་ཏན་དེ་འདྲ། ཨ་ནི་འཇུག་རྒྱུ་ཡོད་རེད་ཅེས་གསུངས་པ་རེད་བ། ད་དེ་ནང་བཞིན་ཡིན་ས་རེད། ཆོས་ཀྱི་མིང་བདག་མེད་པ་མཐོང་བའི་རྒྱལ་སྲས་བསྟན་མཆོག་གིས། ལུང་འདི་ཉིད་ཀྱི་གསུང་བཞིན་ཡ་མཚན་མ་མཆིས་པ་ངེས་པ་བྱས་ཟེར་ནས་དེ་འགྲོ་དེ་འགྲོ་ས་བ་བྱས། ད་དེའི་འོག་དེ་ལ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཆོས་ཀྱི་རྗེས་སུ་སློབ་པ་ལ། ག་རེ་ཟེར་དགོས་རེད། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་ཟེར། དེ་ནས་ག་རེ་ཟེར་དགོས་རེད། དོན་བཞིན་གཟིགས་ནས་ཅེས་གསུངས་ཡ་དེ། དོན་བཞིན་གཟིགས་ནས། དོན་བཞིན་གཟིགས་ནས་ལེགས་གསུངས་པའི། ཆོས་ཀྱི་རྗེས་སུ་སློབ་པ་ལ་ཟེར། དོན་བཞིན་གཟིགས་ནས་ཟེར་ཏེ། དེ་རིང་འདུག་ང་ཚོ་ད་ག་རེ་ཟེར་དགོས་རེད། མཁས་མཆོག་དབྱིག་གཉེན་གྱིས། མཛོད་རྩ་བའི་གི་དེ་ནི་དབུ་ལ་ཡོད་པ་དེ་བྱས་པ་རེད། གང་ཞིག་ཀུན་ལ་མང་པོ་བསྟན་བཅོས་ཤིང་། འཁོར་བའི་འགྲོ་ནས་འགྲོ་བ་སྒྲོལ་མཛད་པ། དོན་བཞིན་བསྟན་པ་དེ་ལ་ཕྱག་འཚལ་ཏེ། ཕྱག་འཚལ་ནས་ཆོས་མཛོད་ཀྱི་བསྟན་བཅོས་ལ་ཞེས་བྱ་གསུངས་ནང་བཞིན། དོན་བཞིན་གཟིགས་གསུངས་དུས་ཙ་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་དེ་ནི་རྟེན་འབྲེལ་གྱི་རྣམ་གཞག་ཐོས་པ། རེད་བ། གཞིའི་ཆ་ནས་དེ་རེད་བ། ད་དེ་ཡི་ལྟ་བ་དེ་འདྲ་ཅིག་བསྒོམས་པ་ལ་བརྟེན་ནས། ཨ་ནི་ཁོ། འཁོར་བའི་གི་ག་རེ་ཟེར་ད། སྡུག་བསྔལ་རྒྱུ་དང་བཅས་པ་ལས། ཨ་ནི་ཁོ་གྲོལ་ཐུབ་ཀྱི་ཡོད་པ། ད་ག་ནང་བཞིན་ཁོ་ག་རེ་ཟེར་རེད། ཤི་སྲིད་ཀྱི་འཇིགས་པ་མཐའ་དག་ལས། གྲོལ་ཐུབ་ཀྱི་ཡོད་པའི་གི་ད་གྲོལ་བྱེད་ཀྱི་ད། པའི་ལམ་བདག་མེད་པ། ད་དེ་དེ་འདྲ་ཅིག་ཡིན་པ་དེ། གཞིའི་ཆ་ནས་བྱས་ན་ལྟ་བ་དེ་ཡིན་པ། ལམ་གྱི་ཆ་ནས་བྱས་ན། སྒོ་བཞིའི་ལམ་གྱི་ལྟ་བ་དེ་པའི་གཙོ་བོ་དེ་ཡིན་པ། འབྲས་བུའི་ཆ་ནས་བྱས་ན་ཡང་ད་ལམ་དེ་བསྒོམས་པ་ལ་བརྟེན་ནས་དེ་ནི་མཐར་ཐུག་གི་འབྲས་བུ་ཐོབ་ཐུབ་ཀྱི་ཡོད་པའི་ཚུལ་དེ། སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་རེད་བ། ཨ་ནི་ག་རེ་ཟེར་རེད། ལྟ་བ་དེ་མར་བསྟན་ཡ་དེ་དེ་འདྲའི་རྣམ་གཞག་དེ་མར་བསྟན་ཡ་དེ། ཨ་ནི་སངས་རྒྱས་ཁོ་རང་གིས་རེད་བ། གོ་བ་རབ་རིབ་ཙམ་ཞིག་མཐོང་བས་དེ་ནི་བསྟན་པ་མ་ཡིན་པ། ཡང་ང་ཚོ་ཅིག་བསམ་གཞིག་གི་ཐོས་བྱུང་གི་གོ་བ་རབ་རིབ་ཙམ་གྱིས་རྙེད་པའི་དོན་བསྟན་པ་མ་ཡིན་པ། བསམ་བྱུང་གི་ཡང་ཅིག་རྟགས་དང་རྗེས་དཔག་དང་གཏན་ཚིགས་ལ་བརྟེན་ནས་རྟོགས་པའི་སྟེང་ནས་བསྟན་པ་དེ་འདྲ་མ་ཡིན་པ། དེ་ནས་སངས་རྒྱས་ཁོ་རང་རང་ལ་ཚུལ་དེ་ལྟ་བུ་དེ་བསྒོམས་ནས་མྱོང་བ་མངོན་དུ་བྱས་ནས། ཚུལ་དེ་ལྟ་བུ་དེ་བསྒོམས་ནས་རང་ཉིད་ལ་མྱོང་བ་མངོན་དུ་བྱས། རང་ཉིད་ཀྱིས་ཐོབ། རེད་བ། ཐོབ་ནས། རང་ཉིད་ཀྱིས་ཐོབ་ནས་ད་ག་རེ་ཟེར་རེད། ག་རེ་ཟེར་རེད། ཐོབ་པའི་དོན་དེ་ནི། ཐུགས་བརྩེ་བའི་ཀུན་ནས་བསླངས་ནས་བསྟན་པ་ཡིན་ཙང་དེ་ནི་དོན་བཞིན་གཟིགས་ནས་ལེགས་གསུངས་པས་ཟེར་ཏེ། དོན་བཞིན་གཟིགས་ཟེར་དེ་རང་ཉིད་ཀྱིས་པས་ཇི་བཞིན་དུ་རྟོགས་ཤིང་ཇི་བཞིན་དུ་རྟོགས་པའི་དེ་བསྒོམས་པ་ལ་བརྟེན་ནས་པས་མཐར་ཐུག་གི་མྱོང་བ་མངོན་དུ་བྱས། རང་ཉིད་ཀྱི་མཐར་ཐུག་གི་མྱོང་བ་མངོན་དུ་བྱས། རང་ཉིད་ཀྱིས་ཐོབ། ཐོབ་པའི་དོན་དེ་ཉིད་ད་རེད་བ། ཐུགས་བརྩེ་བའི་ཀུན་ནས་བསླངས་ནས་གདུལ་བྱ་གཞན་ལ་ཡང་ད་ འདི་འདྲ་རེད་ཤག་ཟེར་ནས་མར་བསྟན་ཡ་དེ་ལ་ད་དོན་གཞན་གཟིགས་ནས་གསུང་ཡ་དེ་དེ་གོ་བ་དེ་འདྲ་ཞིག་རེད་དོ། དོན་གཞན་གཟིགས་ནས། དོན་གཞན་གཟིགས་ནས། ལེགས་གསུངས་པ་ཟེར་དུས་ཙ་ནི་ད། དེ་གི་ཀུན་སློང་དེ་ལ་ག་རེ་ཡོད་རེད་པས་ཟེར་ན། དོན་གཞན་གཟིགས་ནས་ཟེར་ཡ་དེ་གི་ད་བདག་རྐྱེན། ཨ་ནི་ཁོ་ཇི་ལྟ་ཇི་སྙེད་རྟོགས་པའི་ཡེ་ཤེས། ཐུན་མོང་མ་ཡིན་པའི་བདག་རྐྱེན་ཡོད་པ་དེ་བྱས། ཡང་མིན་ན་ཁོ་ག་རེ་ཟེར་དགོས་རེད། རང་ཉིད་ཀྱིས་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་དང་། རང་བཞིན་གྱིས་གྲུབ་པས་སྟོང་པའི་གི་ཚུལ་དེ་ལ་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་ཐོས་པའི་རང་བཞིན་གྱིས་གྲུབ་པས་སྟོང་པའི་ལྟ་བ་དེ་རང་ཉིད་ཀྱིས་ཇི་བཞིན་དུ་ཁོང་དུ་ཆུད་པའི་རྐྱེན་ནི་ཟེར་བ། དོན་གཞན་གཟིགས་ནས་ཟེར་བ། འོ་དེ་རེད། ད་ལེགས་པར་གསུངས་པ་ཟེར་ཡས་ཀྱི་མར་གསུང་ཡ་དེ་ནི། ལེགས་གསུངས་པ་ཟེར་ཡས་ཀྱི་གོ་བ་དེ། ཨ་ནི་གདུལ་བྱ་སོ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 ་གི་དེ་ནི་སྐལ་བ་དང་། གདུལ་བྱ་སོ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 ་གི་དེ་ནི་སྐལ་བ་དང་མཚུངས་པ། ལེགས་གསུངས་ཟེར་ཡོང་དུས་ལེགས་གསུངས་ཀྱི་དོན་དག་དེ། རེད་བ། གདུལ་བྱ་ཁོ་རང་གི་འཁོར་དང་བསམ་པ་དང་བག་ལ་ཉལ་དང་མཚུངས་པ། ཇི་བཞིན་དུ་གཟིགས་པའི་དེ་ནི་གདུལ་བྱ་རང་རང་གི་བློ་དང་མཚུངས་པའི་ཐོག་ནས་ཨ་ནི། ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ནི་རེད་བ། ལྟ་བ་དང་ལྟ་བ་རྟོགས་པའི་མཐའ། རེད་བ། ཆ་ལག་ཏུ་བྱས་པ་འདུག་ཟེར་མར་གསུང་ཡ་དེ་ལ། ཨ་ནི་དོན་གཞན་གཟིགས་ནས་ལེགས་གསུངས་པ་ཟེར་དེ་ཟེར་བ། དེ་གི་ད། རེད་བ། ཀུན་སློང་དེ་ལ་ག་རེ་ཡོད་རེད་ཟེར་ན། བདག་རྐྱེན་ལ་དོན་གཞན་གཟིགས་པའི་ཡེ་ཤེས་དེ་ཡོད་པ་དང་། ཀུན་སློང་ལ་ཨ་ནི་གདུལ་བྱ་གཞན་ལ་ཕན་པའི་བསམ་པའི་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ལ་སོགས་པ་དེ་འདྲའི་གི་ད་ཁོ་ཀུན་སློང་། ལེགས་པར་མར་གསུང་ཡ་གི་དོན་དག་དེ་ཨ་ནི། ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་རེད་བ། གདུལ་བྱ་རང་རང་སོ་སོ་འཁོར་དང་བསམ་པ་བག་ལ་ཉལ་དང་མཚུངས་པ་ཇི་བཞིན་དུ་གཟིགས་པའི་ཐོག་ནས་མར་གསུངས་པ་ཡིན་ཙང་། དོན་གཞན་གཟིགས་ནས་ལེགས་གསུངས་པ། ད་དེ་འདྲའི་གི་གསུང་ཆོག་ཅིག་རེད་བ། སངས་རྒྱས་ཀྱིས་མར་གསུང་ཡ་དེ། སྟོན་པ་གཞན་ཡིན་སྐད་གྲགས་པ་དག་གིས་གསུངས་པ་དང་འདྲ་གི་མི་འདུག་བ། སངས་རྒྱས་ཀྱིས་གསུངས་བཞག་ཆོག་དེ། ཁོ་རང་གིས་དང་པོ་སྒོམ། ཁོ་རང་གིས་དང་པོ་ཐོས། ཁོ་རང་གིས་དང་པོ་བསམ། ཁོ་རང་གིས་དང་པོ་སྒོམ། སྒོམ་པ་ལ་བརྟེན་ནས་ཁོ་རང་གིས་ཇི་བཞིན་དུ་མྱོང་བ་མངོན་དུ་གྱུར་ཐོབ། གྲུབ་བདེ་གཟིགས། གཟིགས་ནས་དེ་མཐར་ཐུག་པའི་དེ་ནི་ག་རེ་ཟེར་དགོས་རེད། འཁོར་བའི་སྡུག་བསྔལ་དེ་རྒྱུ་དང་བཅས་པ་ལས་གྲོལ། ད་གྲོལ་བའི་ཚུལ་དེ་ཉམས་མྱོང་གི་ཐོག་ནས་ཨ་ནི་ཁྱོད་རང་ཚོ་ཡང་འདི་ལྟ་བུ་ཅིག་གི་ལམ་ལ་ཞུགས་པ་ཡིན་ན་ཚུལ་འདི་ལྟ་བུ་ཅིག་ཐོབ་ཀྱི་འདུག་དེ་ཨ་ནི་སངས་རྒྱས་རང་ལ་མྱོང་བ་ལ་གྲུབ་སོང་ཟེར་ནས། སངས་རྒྱས་ཁོ་རང་གི་མྱོང་བ་ལ་དཔེ་དངོས་སུ་དུ་གྲུབ་བྱང་ཆུབ་ཀྱི་དོན་དག་དེ་ཨ་ནི་ང་ཚོ་སེམས་ཅན་ལ་མར་ག་རེ་ཟེར་དགོས་རེད། འཁོར་དང་བསམ་པ་དང་བག་ལ་ཉལ་དང་མཚུངས་པའི་ཐོག་ནས་གསུངས་པ་ཡིན་ཙང་། རེད་བ། དེ་འདྲ་གི་སངས་རྒྱས་ཀྱི་གསུང་ཆོས་དེ་དེ་འདྲའི་གསུང་ཆོས་དེ་འདྲ་ཅིག་རེད་བ། དེ་འདྲ་ཅིག་ཡིན་ཙང་། ཆོས་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ་ཟེར་བ་དེ་རེད་ད། དེ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་མར་སྟོན་བྱང་ཆུབ་དེ་གི་རྗེས་སུ་སློབ་པ་ཡིན་ན། ཇི་ལྟར་བསྟན་པ་ལྟར་རེད་བ། དོན་དེ་ཉིད་ལ་དཔེ་སློབ་པ་ཡིན་ན། ཨ་ནི་ཁོ་རྒུད་པ་ཐམས་ཅད་རིང་དུ་གྱུར་ཟེར་དུས་ཙང་ནས་དེ་ནི། རྒྱུ་འབྲས་བུ་སྡུག་ཀུན་ལ་བྱ་དོ་ཅིག་རྒུད་པ་ཐམས་ཅད་རིང་དུ་གྱུར་ཟེར་ཡ་དེ། ཉེས་ཀུན་རྩ་བ་བཟློག་ཕྱིར་རོ་ཟེར་དུས་ཙང་ནས་དེ་ནི་དཔེ་རྒྱུ་ཀུན་འབྱུང་ད་དགའ་ཕྱོགས་ནས། དགའ་ཕྱོགས་ནས་རེད་བ། ཨ་ནི་རྒུད་པ་དེ་སྡུག་བསྔལ་མཐའ་དག་ལས་གྲོལ་ཐུབ་ཡ་དང་། སྡུག་བསྔལ་དེ་མཐའ་དག་གི་རྩ་བའི་གི་དེ་ནི་ཉེས་པ་མཐའ་དག་ལས་ལྡོག་ཐུབ་ཀྱི་རེད། དེ་འདྲའི་གསུང་ཡ་གཅིག་ད་ཡང་རྒུད་པ་ཐམས་ཅད་རིང་དུ་གྱུར་ཟེར་ཡ་དེ་སྡུག་བསྔལ་བདེན་པ་ལ་སྦྱར། ཉེས་ཀུན་རྩ་བ་བཟློག་ཕྱིར་རོ་ཟེར་ཡ་དེ་ཀུན་འབྱུང་བདེན་པ་ལ་སྦྱར། དེ་གི་དགའ་ཕྱོགས་ནས་སྡུག་ཀུན་གཉིས་ལ་སྦྱར་ནས་ད་སྡུག་ཀུན་གཉིས་ལས་གྲོལ་བྱེད་ཀྱི་ལམ་དེ་དེ་གི་ད་ཆོས་ལ་བསྟན་པ་རེད་ཟེར་ནས་གསུངས་འདུག་གཅིག་ཡང་རྒུད་པ་ཐམས་ཅད་རིང་དུ་གྱུར་ཟེར་ཡ་དེ། ཁོ་ཉེས་སྒྲིབ་འབྲས་བུ་དང་བཅས་པ་ལ་སྦྱར། ཉོན་མོངས་པའི་སྒྲིབ་པ་འབྲས་བུ་དང་བཅས་པ་ལ་སྦྱར། ཉེས་ཀུན་རྩ་བ་བཟློག་ཕྱིར་རོ་ཟེར་དུས་ཙང་ནས་རྩ་བ་དེ་ཤེས་སྒྲིབ་ལ་སྦྱར། ད་ང་ཚོ་ནམ་རྒྱུན་འཁོར་བའི་གཞི་རྩ་ཐམས་ཅད་ཟེར་ཡ་ཅིག་ཡོད་མ་རེད། ཆོས་ཀྱི་བདག་འཛིན་ལྟ་བུ་དེ་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན། འཁོར་བའི་གཞི་རྩ་ཡིན་ཟེར་ཡ་ཅིག་ཡོད་རེད། འོ་དེ་ནང་བཞིན་བྱས་ནས། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ། བྱས་ཙང་ཁྱོད་རང་གི་རྗེས་སུ་སློབ་པ་ཡིན་ན། རྒུད་པ་ཐམས་ཅད་མི་འདོད་པའི་ནི། རྒུད་པ་ཐམས་ཅད་རེད་བ། ནི་རྒྱུན་རིང་དུ་སྤོང་བར་བྱེད་ཐུབ་པ་དང་། ནི་ཁོ་ག་སོ་རེད། རྒུད་པ་དེ་དག་གི་གཞི་རྩ་བོ་རྩ་བ་ཅན་དེ་ཉིད་ཀྱིས། ནི་ཁོ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་ནི་པའི་ལྡོག་པ་དེ་ཟད་པར་བྱེད་ཐུབ་རེད། དེ་འདྲ་ཡིན་ཙང་དེ་ག་རེ་ཟེར་ན། སངས་རྒྱས་རང་གིས་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པའི་ལམ་དེ་བསྒོམས་པ་ལ་བརྟེན་ནས་སངས་རྒྱས་ཁོ་རང་དང་པོ་རྒུད་པ་རིང་དུ་གྱུར་ཟིན་པ་ཡིན་པ། དེ་བསྒོམས་པ་ལ་བརྟེན་ནས་སངས་རྒྱས་རང་ཉིད་ཉེས་པ་མཐའ་དག་གི་རྩ་བ་དང་བཅས་པ་རེ་སྤངས་ཟིན་པ་ཡིན་པ། དེ་སྤངས་ཟིན་པའི་དོན་དག་དེ་ཁོ་རང་གིས་དོན་གཞན་གཟིགས་ནས། དངོས་གནས་དོན་དངོས་པོའི་གནས་ཚད་ལ་ཇི་ལྟར་ཡིན་པ་དེ་ལྟར་ནང་བཞིན་བྱས་ནས་གཟིགས་ནས། ཨ་ནི་འོ་ཅག་ལ་མ་ཐུག་བརྩེ་བའི་ཀུན་ནས་བསྟན་བཅོས་ཅིག་ཡིན་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་སློབ་པ་ཡིན་ན་ནོར་ཡོད་མ་རེད་ད། ནོར་འཁྲུལ་ཆགས་ཡོད་མ་རེད་ད། དགོས་པ་མཐོང་ཕྱིར་རིགས་དེར་སྐྱེས། ཉེས་ཀུན་རྩ་བ་བཟློག་ཕྱིར་རོ་ཟེར་ནས་དེ་གསུངས་ཡིན་ཟེར། དེ་སངས་རྒྱས་ཀྱི་དེ་རེད། ད་ཁྱེད་ཀྱིས་དེ་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཨ་ནི་ག་རེ་ཟེར། ཕྱི་བཞིན་སྐྱེ་རྣམས་བོས་པ་བཞིན། བདག་ཏུ་དང་བ་བསྟེན་ཕྱིར་རོ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་བསྟན་པ་རེད། གཞི་ཡི་ཆ་ནས་ཡིན་ན་འདྲ། གཞི་ཡི་རྣམ་གཞག་མར་བསྟན་བྱ་རྒྱུ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཕར་གཞི་ཡི་རྣམ་གཞག་བསྟན་པ་ལས་ཕྱི་རོལ་ཏུ་བྱེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་གྱི་རྣམ་གཞག་བསྟན་པ་ལས་ཕྱི་རོལ་ཏུ་བྱེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འབྲས་བུའི་རྣམ་གཞག་བསྟན་པ་དེ་ལས་ཕྱི་རོལ་ཏུ་བྱེད་པ་དེ་དེ་མ་ཡིན་པ། ཁྱོད་ཀྱིས་དེ་ལས་ཕྱིར་ཕྱོགས་པ་ཟེར་དེ་དེ་མ་ཡིན་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་མར་བསྟན་བྱ་རྒྱུ་གི་གཞི་ལམ་འབྲས་གསུམ་མར་བསྟན་བྱ་རྒྱུ་བསྟན་པའི་དོན་དེ་ལས་ཕྱི་རོལ་ཏུ་བྱེད་པ་དེ་དེ་ལས་ལོགས། དེ་མ་ཡིན་པ། དེ་ལས་ལྡོག་པ། དེ་ལས་ལྡོག་པ། དེ་ལས་ལྡོག་པའི་མུ་སྟེགས་པའི་མར་བསྟན་བྱ་རྒྱུ་གི། དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་ཐར་པའི་རྣམ་གཞག་འདོད་མཁན་མུ་སྟེགས་མང་པོ་ཡོད་རེད་བ། ཀུན་མཁྱེན་འདོད་མཁན་མུ་སྟེགས་མང་པོ་ཡོད་རེད་བ། དཔེར་ན་གྲངས་ཅན་དང་བྱེ་བྲག་པ་དང་གཅེར་བུ་པ་དང་དེ་ག་ནང་བཞིན། ད་བྱུང་འཕེལ་དང་དེ་ནི་ང་ཚོ་མུ་སྟེགས་སྐྱེ་བ་སྔ་མ་གཏོགས་པའི་རེད་བ། གྲུབ་མཐའ་ཕལ་མོ་ཆེ་གིས་ང་ཚོ་གཞི་ལམ་འབྲས་བུའི་རྣམ་གཞག་བཤད་ཀྱི་ཡོད་རེད་བ། ཐར་པའི་རྣམ་གཞག་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་གཞི་ལམ་འབྲས་བུའི་རྣམ་གཞག་བསྟན་པ་དེ་ལས་ཕྱི་རོལ་ཏུ་ཕྱོགས་པ་དེ། དེ་ལས་ལྡོག་པའི་ཨ་ནི་མུ་སྟེགས་པའི་གཞི་ལམ་འབྲས་བུའི་རྣམ་གཞག་བསྟན་པའི་དེ་དེ་ཉིད་ལ་ཨ་ནི་རྗེས་སུ་འཇུག་ནས། ཨ་ནི་དེ་དག་གིས་གསུངས་པའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་བསྟན་པ་དེ་ལ་ཟེར་བ། དེ་ཡི་རིམ་པའི་བར་དུ། ཨ་ནི་ཁོ་རེད་བ། ཐོས་བསམ་སྒོམ་གསུམ་དང་། ཨ་ནི་འབད་རྩོལ་ཡུན་རིང་པོ་ཇི་ཙམ་བྱས་པ་ཡིན་ན་ཡང་རེད་བ། ཨ་ནི་ད་གིན་གསུངས་པ་ནང་བཞིན་གྱི་དགོས་པ་མཐོང་ཕྱིར་རིང་དུ་གྱུར་པ་དང་ཉེས་ཀུན་རྩ་བ་བཟློག་པའི་གི་མཚམས་དེ་ལ་དགོས་པ་མང་རུ་འགྲོ་ཡ་དང་། ཨ་ནི་ཁོ་ཉེས་ཀུན་གྱི་རྩ་བ་དེ་དཔེ་མང་རུ་འགྲོ་ཡ་དང་། ཉེས་ཀུན་གྱི་རྩ་བ་དེ་ཤུགས་ཆེ་རུ་འགྲོ་ཡ་དང་། ཉེས་ཀུན་གྱི་རྩ་བ་དེ་བརྟན་འགྲོ་གི་རེད། ད་བདག་ཏུ་ལྟ་བ་བརྟན་འགྲོ་གི་རེད་ཟེར་དེ་གསུངས་ཀྱི་རེད། ཁྱེད་ཀྱིས་དེ་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱེ་རྣམས་བོས་པ་བཞིན། ད་དགོས་པ་དང་ཉེས་པ་མཐོང་བྱེད་ཀྱི་རྩ་བ་དེ་ཕར་ལྡོག་བྱེད་ཀྱི་མཚམས་ལ་རེད་བ། ལམ་དེ་དག་བསྒོམས་པ་ཡིན་ན། ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་དེ་དག་རེད་བ། ཨ་ནི་ཕར་ལྡོག་བྱེད་ཀྱི་མཚམས་ལ་ཚུར་ཨ་ནི་པའི་རྐྱེན་མཐའ་དག་བོས་པ་ནང་བཞིན་རེད་བ། བོས་པ་ཟེར་དུས་སྐབས་ལ་པའི་ང་ཚོ་མི་འདྲ་བོ་ཅིག་ནི་ཁྱོད་རང་ཕར་མ་འགྲོ་ཚུར་ཤོག་ཟེར་ནས་སྐད་བཏང་འོང་དུས་སྐབས་ལ་ཚུར་སླེབས་ཡོང་གི་རེད་བ། དེ་འདྲ་ནང་བཞིན་བྱས་ནས་ཕྱི་བཞིན་སྐྱེ་རྣམས་བོས་པ་བཞིན་ནི། བདག་ཏུ་ལྟ་བ་བརྟན་ཕྱིར་རོ་གསུངས་དེ་གསུངས། ད་དེ་དངོས་གནས་རེད་བ། རེད་བ། གང་ཡིན་ཟེར་ན། ཁོ། གང་ཟག་གི་བདག་མེད་ཟེར་རྣམ་གཞག་བཤད་མཁན་དེ། ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་བསྟན་བྱ་རྒྱུ་གི་བསྟན་པའི་ད་གྲུབ་མཐའ་ཟེར་དགོས་ན་གྲུབ་མཐའ་ཟེར་ན་འདྲ། སངས་རྒྱས་ཀྱིས་བསྟན་བྱ་རྒྱུ་གི་བསྟན་པའི་དོན་དེ་ལས་ཕྱི་རོལ་དུ་གྱུར་པའི་གི་མུ་སྟེགས་རྣམས་ཀྱི་དེ་ནི་གྲུབ་མཐའ་ནང་ལ། ནང་བཞིན་ང་ཚོ་གསུངས་དེ་གང་ཟག་གི་བདག་མེད་ཟེར་རྣམ་གཞག་གསུངས་པ་དེ་ཅི་ཡང་མེད་པ། བདག་མེད་ཀྱི་རྣམ་གཞག་གསུངས་མཁན་དེ་ཅི་ཡང་ཡོད་མ་རེད་པ། ཨ་ལས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཡིན། བདག་མེད་དེ་གསུང་རྒྱུ་དེ་ཕར་བཞག་བྱུང་། ད་ང་ཚོ་དབུ་མ་ཐལ་འགྱུར་ལུགས་ཤ་བྱས་པ་ཡིན་ན་བདག་མེད་རགས་པའི་རྣམ་གཞག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་གསུང་ས་ཅི་ཡང་མེད་པ། བདག་མེད་གསུང་མཁན་དེ་འདྲའི་སུ་མཐོང་ཡང་ཅི་ཡང་མེད་པ། ཕྱི་རོལ་པའི་མཐའ་དག་གཅིག་གཅིག་གི་ཐོག་ནས་རྟག་ཆད་རང་དབང་ཅན་གྱི་བདག་ཁས་ལེན་པ། དེ་འདྲ་མ་གཏོགས་དེ་འདྲ་ཡིན་ཙང་ཁོ་ཚོ་གིས་བསྟན་པའི་དོན་དེ་ལ་འཇུ་བྱ་བ་འཇུ་བ་ཡིན་འཇུ་དེ་རེད་བ། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་པའི་ཡུན་རིང་པོ་ངལ་བ་བསྟེན་པ་ཡིན་ན། ཨ་ནི་ང་ཚོ་ད་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས་རེད་བ། ག་སོགས་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་བྱས་ནས་གསུངས་པ་ཡིན་ཙང་། རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུངས་དུས་ཙང་ནི། རྒུད་པ་ཐམས་ཅད་དང་སྡུག་བསྔལ་མཐའ་དག་གི་རྩ་བ་དེ་བདག་འཛིན་རེད་བ། དེ་འདྲ་ཡིན་ཙང་། ཁོ་བདག་འཛིན་ཡོད་པའི་སྒྲུབ་བྱེད་ལ་སོང་བྱ་རྒྱུ་གི་གྲུབ་མཐའ་དང་། བདག་འཛིན་ཁོ་བརྟན་དུ་འགྲོ་ཡ་གི་སྒྲུབ་བྱེད་ལ་སོང་བྱ་རྒྱུ་གི་གྲུབ་མཐའ་དང་། རེད་བ། དེ་ནས་བདག་འཛིན་གྱིས་བཟུང་བའི་གང་ཟག་གི་བདག་ཏུ་གྲུབ་པ་ཡོད་པ་སྒྲུབ་པའི་འཐད་སྒྲུབ་ཀྱི་ཕྱོགས་ལ་སོང་བྱ་རྒྱུ་གི། ཨ་ནི་ང་ཚོ་ཅིག་གྲུབ་མཐའ་དེ་ལ་ཞུགས་པ་ཡིན་ན། ད་སྡུག་བསྔལ་མང་རུ་འགྲོ་ཡ་གི་དེ་ནི་རྒྱུ་འགྲོ་གི་ཡོད་རེད། རེད་བ། ཨ་ནི་ཁོ་སྡུག་བསྔལ་གྱི་རྩ་བ་ཉོན་མོངས་དང་བདག་འཛིན་པའི་བརྟན་འགྲོ་ཡ་གི་རྒྱུ་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་སྡུག་བསྔལ་མཐའ་དག་ལྡོག་པ་དང་སྡུག་བསྔལ་མཐའ་དག་གི་རྒྱུ་ཡི་རྩ་བ་ལྡོག་པའི་མཐའ་ལ་འགྲོ་གི་ཡོད་མ་རེད་བ་དེ། ཁྱེད་ཀྱིས་དེ་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱེ་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བསྟེན་ཞུ་རུ་ཟེར་དེ་རེད་བ་ད། རེད་བ། བྱས་ཙང་དེ་བྱེད་དུས་ཙ་ནི་ང་ཚོ་རེད་བ། ཁོང་ཚོ་གིས་ད་སྤྱིར་བཏང་གི་ཆ་ནས་སྡུག་བསྔལ་ངོས་འཛིན་བྱེད་པ་དེ་ཡང་། སྡུག་བསྔལ་གྱི་སྡུག་བསྔལ་དང་འཇིགས་པའི་སྡུག་བསྔལ་ཡོད་དོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འཇིགས་པའི་སྡུག་བསྔལ་གཉིས་མ་གཏོགས་ཅིག་གིས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ངོས་འཛིན་བྱེད་ཐུབ་ཀྱི་མེད་པ། རེད་བ། རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འཇིགས་པའི་སྡུག་བསྔལ་མ་གཏོགས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཁོང་ཚོ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པའི་གནད་ཀྱིས་ཁོ་སྡུག་བསྔལ་ལྡོག་པའི་ཐབས་མ་བསྟེན་དུས་ཙ་ནས་ཡང་འཇིགས་པའི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། དེ་རེ་ཞིག་གི་བར་དུ་ལྡོག་པའི་ཐབས་ཡོད་པ་མ་གཏོགས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལྡོག་པའི་ཐབས་ཡོད་མ་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་མ་མཐོང་བ་ཅིག་ནས་བདེ་བའི་རང་བཞིན་མཐོང་བསྡད་ཀྱི་ཡོད་རེད་བ། བདེ་བའི་རང་བཞིན་མཐོང་བསྡད་དུས་ཙ་ནི་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒྲུབ་པའི་ཐབས་ལ་བརྩོན་གྱི་རེད་མ་གཏོགས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལྡོག་པའི་ཐབས་ལ་བརྩོན་པ་དེ་ཡོད་མ་རེད་བ། ཐབས་ཡོད་མ་རེད་བ། ཐབས་བསྟེན་པ་དེ་ཡོད་མ་རེད་བ། ཐབས་དེ་ལ་བརྩོན་པ་ཡང་མེད། ཐབས་བསྟེན་པ་ཡང་མེད། སྡུག་བསྔལ་གྱི་རྩ་བ་བདག་འཛིན་ལྡོག་པའི་ཐབས་བསྟེན་པ་ཡང་མེད། ཐབས་དེ་ལ་བརྩོན་པ་ཡང་ཡོད་མ་རེད་བ། དེ་རེད་ང་ཚོ། དེ་འདྲ་ཡིན་ཙང་། ཁྱེད་ཀྱིས་བསྟེན་ནས་ཕྱིར་ཕྱོགས་པའི། རིགས་ལྔའང་བསྟེན་བྱས་ཀྱང་། ཕྱིར་ཕྱིར་ཅན་རྣམས་བོས་པ་བཞིན། ཨ་ནི་བདག་ཏུ་ལྟ་བ་བསྟེན་ཕྱིར་རོ། རང་ངོས་ནས་གྲུབ་པ་བཀག་པའི་སྟོང་ཉིད་ལྟ་བ་དེ་ཡོད་མ་རེད་བ། ཡོད་རྒྱུའི་ཚབ་ལ་ཁོ་མེད་པ་ཙམ་དུ་མ་ཟད། ཁོ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་བཀག་པའི་སྟོང་ཉིད་ལྟ་བ་ཆོས་ཐམས་ཅད་བདག་མེད་རེད་ཟེར་ཡ་གི། རྟག་ཆད་རང་དབང་ཅན་གྱི་བདག་ཏུ་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་འགྲོ། བདག་མེད་ཟེར་འགྲོ་གི་དང་། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་བཀག་པའི་བདག་མེད་དེ་འདྲ་ཅིག་ད་ཡོད་མེད་ཡིན་ཙང་། ཁྱེད་ཀྱིས་བསྟེན་ནས་ཕྱིར་ཕྱོགས་པའི། ཡི་རིགས་ལྔའང་བསྟེན་བྱས་ཀྱང་། ཕྱིར་ཕྱིར་ཅན་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། དེ་ཡིན་ཙང་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་ཡོད། ལྷ་ལས་ཕུལ་བྱུང་བསྟོད་པ་རེད། ཁྱད་པར་འཕགས་དེ་རེད། ཁྱེད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་མངོན་ཤེས་མ་ཐོབ་ཀྱང་། བདེ་ཆེན་སྨན་རིའི་རྩྭ་བཞིན་དུ། སྲིད་པ་ལྟར་ན་ལྡོག་པར་བྱེད། རེད་བ། ཁྱེད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་མངོན་ཤེས་མ་ཐོབ་ཀྱང་། རེད་བ། ཁྱེད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་མངོན་ཤེས་མ་ཐོབ་ཀྱང་། བདེ་ཆེན་སྨན་རིའི་རྩྭ་བཞིན་དུ། སྲིད་པ་ལྟར་ན་ལྡོག་པར་བགྱིད་ཟེར་ཡ་དང་། ཨ་ནི། ག་རེ་ཟ། སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་རྒྱུ་སྲིད་པར་འགྱུར་ཟེར་མཁན་ཅིག་མེད་པས། ག་རེ་ཟ། དེ་ཚིག་གོང་མ་དེ། སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་རྒྱུ་སྲིད་པར་འགྱུར་ཟེར། ཁྱེད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་མངོན་ཤེས་མ་ཐོབ་ཀྱང་། བདེ་ཆེན་སྨན་རིའི་རྩྭ་བཞིན་དུ། སྲིད་པ་ལྟར་ན་ལྡོག་པར་བགྱིད། བྱས་ཙང་། དེ་ཅི་དེ་རྩ་ནས་ཁོ། ད་ཁྱད་པར་དེ་དེ་རེད་དོ། འདི་འོག་གི་དོ། ཨེ་མ་ཧོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གིས་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་གསུངས་ཡ་དེ། ཨེ་མ་ཧོ་གསུངས་པ་རེད། ད་དཔེ་རྣམ་དཔྱོད་དང་ལྡན་པའི་གང་ཟག་བློ་དང་ལྡན་པའི་གང་ཟག་ཅིག་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་སྟོན་བྱང་ཆུབ་ཀྱི་བསྟན་པ་དེ། སྟོན་བྱང་ཆུབ་ཀྱི་བསྟན་པའི་གི་དོན་དེ། གཞི་ལམ་འབྲས་བུའི་རྣམ་གཞག་དེ། ཁྱེད་ཀྱིས། ཨེ་མ་ཧོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ་ཟེར་དུས་སྐབས་འདི་གཙོ་བོ་དེ་དེ་རེད་དོ། གཞི་ཡི་ལྟ་བ་ལ་སྦྱར་ན། སྤྱིར་བཏང་གི་ཆ་ནས་བྱས་ན། ཁྱེད་ཀྱི་བསྟན་པའི་རྗེས་ག་སོགས་དེ། ཁྱེད་ཀྱིས་ཇི་ལྟར་སྟོན་པ་ལ་ཟེར་ཡོད་ཀྱི་བསྟན་ཡང་དེ། ལམ་གྱི་རྣམ་གཞག་གཞི་ལམ་གཞི་ཡི་རྣམ་གཞག་གཞི་ཡི་ལྟ་གྲུབ་གཅིག་པོ་ཡོད་ཀྱི་མ་རེད་བ། བདེན་གཉིས་ཀྱི་ལྟ་གྲུབ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་དེ་ལ་རྟེན་འབྱུང་འཐད་པ་དང་རྟེན་འབྱུང་བཞག་པ་དེ་ལ་རང་བཞིན་གྱིས་གྲུབ་པ་བཀག་པ་དེ་གཅིག་པོ་གང་མ་རེད། གཞི་ལམ་གྱི་སྲིད་ཀ་ལ་སྦྱར་ན་འགྲིག་གི་འདུག་བ། བྱས་ཙང་ཨེ་མ་ཧོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ་ཟེར་དུས་རྩ་ནས། སྟོན་པ་པོ་གང་ཟག་ཁོ་རང་གི་ཁྱད་པར་ག་རེ་ཡོད་རེད། རེད་བ། ནང་པའི་བསྟན་པ་ལྟ་བུ་དེ་སྡུག་བསྔལ་རྒྱུ་དང་བཅས་པ་ལས་ལྡོག་པའི་ཐབས་འདི་རང་གིས་ཇི་བཞིན་དུ་གཟིགས་ནས་མྱོང་བ་མངོན་དུ་བྱེད་ཅིང་། དེ་ཡང་པའི་ཐུགས་བརྩེ་བས་ཀུན་ནས་བསླངས་ཏེ་སེམས་ཅན་གཞན་ལ་མར་སྟོན་པའི་བསྟན་པ་པོ་ཞིག་ཆགས་བསྡད་ཡོད་རེད་བ། རེད་བ། ཆོས་འདི་ལས་ཕྱི་རོལ་དུ་བྱེད་པ་དག་གི་བསྟན་པ་དེ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་ལྡོག་པའི་ཐབས་དེ་རང་གིས་ཤེས་ཡོད་མ་རེད་ད། རང་གིས་མི་ཤེས་བཞིན་དུ་ནི་སྡུག་བསྔལ་ག་སོ་སྡུག་བསྔལ་ཕྱོགས་རེ་ཙམ་ལ་ནི་དཔེ་མཐའ་དག་གི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་པ་དང་། སྡུག་བསྔལ་གྱི་རྒྱུ་དཔེ་ཕྱོགས་རེ་ཙམ་ཞིག་ལ་ནི་སྡུག་བསྔལ་གྱི་རྒྱུ་མཐའ་དག་ལོག་པའི་རྒྱུ་ཡིན་པ་དེ་ངོས་འཛིན་བྱེད་པའི་ཐོག་ནས་ནི་མར་བསྟན་བཅོས་ཀྱི་བསྟན་པ་ཅིག་ཡིན་ཙང་བསྟན་པའི་ཁྱད་པར་རེད་ཡ་འདུག་ཁོ་ནི། རེད་བ། ད་དེ་བསྟན་པའི་ཁྱད་པར་བ། བསྟན་པའི་ཁྱད་པར་དེ་ལ་ད་གཞི་ཡི་ཆ་ནས་ཕྱི་རོལ་པ་དང་ནང་པའི་གི་བསྟན་པའི་ཁྱད་པར་འདུག་བ། ལམ་གྱི་ཆ་ནས་ཕྱི་རོལ་པ་དང་ནང་པའི་གི་བསྟན་པའི་ཁྱད་པར་ཡོད་རེད་བ། འབྲས་བུའི་ཆ་ནས་བྱས་པ་ཡིན་ན་ཕྱི་རོལ་པ་དང་ནང་པའི་གི་བསྟན་པའི་ཁྱད་པར་འདུག་བ། རེད་བ། གཞི་ཡི་ཆ་ནས་བྱས་པ་ཡིན་ན་ཨ་ནི་ཁོ། རེད་བ། སྡུག་བསྔལ་ཀུན་འབྱུང་ལས་བྱུང་བ་དང་ཀུན་འབྱུང་པའི་ཀུན་འབྱུང་རྩ་བ་བདག་འཛིན་ལས་བྱུང་བ་ཡིན་ཙང་། དེ་ནི་བདག་འཛིན་ལྡོག་པའི་ཐབས་ལ་ཨ་ནི་རང་བཞིན་གྱིས་གྲུབ་པ་ལ་རྟེན་འབྲེལ་འཐད་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་བསྟན་པ་དེ་ཨ་ནི་ཕྱི་རོལ་པ་ལ་ཡོད་མ་རེད། གཞིའི་ཆ་ནས་བྱས་ན་ལྟ་བ་འདི་ཕྱི་རོལ་པ་ལ་ཡོད་མ་རེད་བ། དེ་ལྟ་བུའི་ཆེས་ཤིན་ཏུ་ཕྲ་བ་རེད། དེ་མེད་པ་ཙམ་དུ་མ་ཟད། དེ་འདྲའི་གི་རྣམ་གཞག་རགས་པ་ཙམ་ཅིག་ཡང་མེད་པ། རེད་བ། ནང་པའི་བསྟན་པ་ལ་ཡོད་རེད། ཕྱི་རོལ་པའི་བསྟན་པ་ལ་ཡོད་མ་རེད་བ། གཞིའི་ཆ་ནས་ཁྱད་པར་དེ་རེད་དོ། ད་ལམ་གྱི་ཆ་ནས་བྱས་པ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། གྲུབ་པའི་མཐའ་བཞི། ཆ་ཡོངས་སུ་རྫོགས་པའི་མཐའ་བཞི་ཁྱད་པར་ཅན་ཟེར་ཡ་འདྲ་བོ་དེ་འདྲས་དང་། རེད་བ། དེ་ང་ཚོ་ག་རེ་ཟེར་དགོས་རེད། ད་ཉེས་བྱས་ཀྱི་རྩ་བ་བས་ལྡོག་པར་བྱེད་པའི་གི་ལམ་ཡང་དག་ཡོད་མ་རེད་བ། འབྲས་བུའི་ཆ་ནས་བྱས་པ་ཡིན་ན། ཨ་ནི་ཁོ་འབྲས་བུ་དེ་རྐྱེན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་འབྲས་བུའི་རྣམ་གཞག་དེ་ནང་པ་ལ་ཡོད་རེད་མ་གཏོགས་ཅིག་གི་ད་ནང་པའི་བསྟན་པ་ལས་གཞན་པའི་བསྟན་པ་གཞན་དེ་གི་དེར་ཡོད་མ་རེད་བ། རེད་བ། ད་གིན་ཞུས་པ་ནང་བཞིན་རེད། རེད་བ། ཨ་ནི་སྲིད་རྩེའི་བར་དུ་སོང་ནས་ཀྱང་སྡུག་བསྔལ་ཡོངས་གྱུར་སྲིད་པར་གྲུབ་པ་དེ་རེད་བ་ད། ཁོ་རང་ཚོ་གིས་བཤད་བཞག་རྒྱུ་གི་ཐར་པའི་རྣམ་གཞག་ཟེར་མཁན་དེར་སླེབས་སོང་ན་ཡང་དེའི་རེ་ཞིག་ནི་དེ་མྱངས་ནས་ཨ་ནི་བས་མར་འཁོར་བའི་གནས་ལ་མར་ཟག་འགྲོ་ཡ་དང་། འཁོར་བའི་གནས་མ་ལ་ད་ངན་འགྲོ་ལ་མར་ཟག་འགྲོ་ཡ། ད་འཁོར་བའི་གནས་དེ་དང་པོ་ཉིད་ནས་འཁོར་བའི་གནས་རེད། འཁོར་བ་ལས་གྲོལ་ཡོད་མ་རེད་བ། སྟོང་ཉིད། འཁོར་བའི་གནས་ཅིག་ལ་ཐར་པ་འདྲ་བོ་ཅིག་བཟོས་བསྡད་ཡོད་རེད་བ། འཁོར་བའི་རང་བཞིན་ཅིག་ལ་ཐར་པ་འཛིན་བསྡད་ཡོད་རེད་བ། བྱས་ཙང་། བསྟན་པ་པའི་གང་ཟག་གི་ཁྱད་པར། རེད་བ། བསྟན་པ་པའི་གང་ཟག་ཁོ་རང་གི་རྒྱུད་ལ་ཡོད་པའི་དེ་ནི་ཀུན་སློང་གི་ཁྱད་པར། རྒྱུ་ཡི་ཀུན་སློང་གི་ཁྱད་པར། བདག་རྐྱེན་གྱི་ཁྱད་པར། རེད་བ། ཕྱི་རོལ་པ་དང་ནང་པའི་བསྟན་པའི་གི་བསྟན་པ་དེ་ལ་ནི། ང་ཚོ་གཞི་ཡི་ཆ་ནས་ཁྱད་པར། ལམ་གྱི་ཆ་ནས་ཁྱད་པར། འབྲས་བུའི་ཆ་ནས་ཁྱད་པར་དེ་འདྲ་ཡོད་པ། ད་དེ་འདྲའི་གི་རྣམ་གཞག་ཅིག་ང་ཚོ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཡོད་མཁན་གཅིག་གིས། ཨ་ནི་ནང་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པའི་གི་བར་མཚམས་ལ་ནང་པའི་སྟོན་པ་དང་ཕྱི་རོལ་པའི་བསྟན་པའི་ཁྱད་པར་དང་། ནང་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པའི་གི་ཁྱད་པར་བར་དུ་ཁྱད་པར་ཆེན་པོ་དེ་ལྟ་བུ་ཅིག་ཡོད་པ་དེ་མཐོང་སོང་ན་ཟེར། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་བགྱིས་པ་ཟེར། དེ་འདྲའི་གི་ཁྱད་པར་ཅིག་ཁོང་དུ་ཆུད་འོང་དུས་ཨ་ནི་གཞི་ནས་ད་ནང་པའི་བསྟན་པ་ལ་དེ་ཚེ་གང་གི་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་ཟེར། གང་གི་ཁོང་ནས་ཟེར་དུས། ག་ཟེར་སེམས་ཀྱི་གཏིང་ནས་ཨ་ནི་དད་པ་ཡོད་ཡ་འདྲ་བོ་ཅིག་དཔེར་ན་ང་ཚོ་གང་གི་ཁོང་ཟེར་དུས་ག་ལ་དེ་རེད་དོ། ཁོ་ཚིག་བེད་སྤྱོད་བཏང་སྟངས་དེ་གང་གི་ཁོང་ཟེར་དུས་གང་ཟེར་དུས་ཨ་འདྲ་ཟེར་གོ་ར་ཚུལ་ལྟ་ད། ང་ཚོ་གང་གི་ཁོང་ཟེར་ཡ་ཚིག་དེ་རྗེ་རིན་པོ་ཆེ་བེད་སྤྱོད་བཏང་སྟངས་དེ་འདྲ་རེད་གསུངས་ད། ང་ཚོ་དཔེར་ན་ཤ་གི་ནང་ག་རེ་ཡོད་རེད། པགས་པའི་ནང་ལ་ཤ་ཡོད་རེད་བ། ཤ་གི་ནང་ལ་རུས་ཁོག་ཡོད་རེད་བ། རུས་ཁོག་འདི་འདིར་རྐང་ཡོད་རེད་བ། ད་རྐང་འདི་གི་ནང་ལོགས་གཅིག་པོ་ཡོད་མ་རེད། རྐང་འདི་ཁོ་འདི་འདིར་ཡོད་རེད་བ། རྐང་འདི་རུས་ཁོག་ནང་ལོགས་ཡོད་རེད། རྐང་འདི་གི་ཕྱི་ལོགས་ལ་རུས་ཁོག་དེ་ཡོད་རེད། རུས་ཁོག་གི་ཕྱི་ལོགས་ཤ་དེ་ཡོད་རེད། ཤ་གི་ཕྱི་ལོགས་དེ་པགས་པ་དེ་ཡོད་རེད་བ། བྱས་ཙང་དེ་ཚེ་གང་གི་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་ཟེར་དུས་ཙང་ནི་ང་ཚོ་དེ་སེམས་ཀྱི་གཏིང་ནས། སེམས་ཀྱི་གཏིང་ནས་ཡིད་ཀྱི་གཏིང་ནས་ནི་ག་རེ་ཟེར་དགོས་རེད། ད་འདི་ང་ཚོ་ནང་པའི་གི་ཐར་ལམ་ཕྱིན་ཅི་མ་ལོག་པར་བསྟན་བཞག་འཇོག་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་ལ་དཔེ་ག་རེ་ཟེར་དགོས་རེད་ད། དད་པ་དཔེ་ལྷག་པ་འཕེལ་གི་རེད། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་བགྱིས་པ། དེ་ཚེ་གང་གི་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་ཟེར་དེ་ང་ཚོ་དེ་ནི་གསུངས་པ་ནང་བཞིན་རེད། བདག་ནི་བསྟན་པ་གཞན་སྤངས་ནས། བཅོམ་ལྡན་ཁྱེད་ལ་སྐྱབས་སུ་མཆི། དེ་ཅིའི་སླད་དུ་ཞེ་ན་ཅི། ཀྱེ་མ་ང་ལ་ཡོན་ཏན་འདི་རེད་བ། ཇི་ལྟར་ཇི་ལྟར། ཇི་ལྟར་ཇི་ལྟར་མུ་སྟེགས་ཀྱིས། ཇི་ལྟར་ཇི་ལྟར་གཞན་ལུགས་ཀྱིས། དེ་ལྟར་རྣམ་གསུངས་པ། བདག་གི་སེམས་ནི་དད་པར་འགྱུར། དེ་དག་ཐམས་ཅད་ཆོས་མིན་པས། གསང་སྔགས་རྣམས་ཀྱི་སྐྱོན་མེད་པ། སྟོན་པ་ཁྱེད་ཀྱང་མི་མཐོང་ངོ་ཟེར་གྱི་མེད་པས། བྱས་ཙང་དེ་བྱས་དུས་ཙང་ནི་པས། མུ་སྟེགས་པའི་གཞུང་ལུགས་ལ་ག་ཚོད་ཟིག་ཅིག་གིས་ཨ་ནི་བཏང་བ་ཡིན་ན་ཡང་བརྟག་དཔྱད་གཏོང་བ་ཡིན་ན་ཡང་ད་ག་ཟིག་གིས་ཨ་ནི་ནང་པའི་གི་སྟོན་པ་དང་བསྟན་པའི་གི་དོན་དག་ལ་པས་དད་པ་ལྷག་པ་འཕེལ་འགྲོ་གི་འདུག་རེད་བ། གང་ཡིན་ཟེར་ན་ད་དེ་འདྲ་རེད་ཤག་ཁོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ་ཞེས་པའི་ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། ཨེ་མ་ཧོ་ཟེར་ངོ་མཚར་བའི་ཚིག་ཡ་མཚན་པའི་ཚིག་ད་དངོས་གནས། དེ་འདྲའི་ཅིག་ནི་ད་ཕྱི་རོལ་པའི་བསྟན་པ་དང་བསྟན་པའི་ཁྱད་པར་དང་། ཕྱི་རོལ་པའི་བསྟན་པ་དང་བསྟན་པའི་ཁྱད་པར། བསྟན་པ་ལ་ཡང་གཞི་ཡི་ཆ་ནས་ཁྱད་པར། ལམ་གྱི་ཆ་ནས་ཁྱད་པར། འབྲས་བུའི་ཆ་ནས་ཁྱད་པར་ཆེན་པོ། ཨ་ནི་པས་དེ་ལྟ་བུ་ཅིག་ཡོད་པ་དེ། དེ་ལྟ་བུ་ཅིག་ཡོད་པ་དེ་ཕར་ཁོ་གཉིས་ཅིག་བསྡུར་དུས་སྐབས་ལ་ཨ་ནི་གཞི་ནས་རེད་བ། ནང་པའི་གི་སྟོན་པ་དང་ནང་པའི་གི་བསྟན་པ་ལ་པས་སྨྲ་མི་ཤེས་པའི་བརྗོད་མི་ཤེས་པའི་པས་སེམས་ཀྱི་གཏིང་ནས་དད་པ་ཆེན་པོ་དེ་འདྲ་འཁྲུངས་འདུག་ཅེས་དེ་གསུངས་པ་རེད་བ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གི་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་ད། དད་པ་དང་གུས་པ་དེ་པས་གཏིང་ནས་དད་པ་དང་གུས་པ་དེ་མ་སྐྱེས་རུ་སྐྱེས་ཆགས་པ་དེ་སྐྱེ་ཡོང་གི་རེད། དེ་འདྲའི་ཁྱད་པར་དེ་ཤེས་ན། དེ་ནི་ཁྱད་པར་མ་ཤེས་ན། ཨ་ནི་སྐྱེ་ཡ་གི་ཡོད་མ་རེད། ཁོ་འདྲ་པོ་འདྲ་པོ་ཡོད་རེད་ཟེར་གོ། རེད་བ། ཁྱད་པར་དེ་མ་ཤེས་ན། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གི་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་ཟེར་ད་དེ་གསུངས་ཡིན་ཟེར་རེད། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གི་ཁོང་ནས་ནི། ཁྱེད་ལ་ཅི་ཞིག་གུས་མི་འགྱུར་ཟེར་བ། དེ་དང་པོ་དེ་བྱས། ཁྱེད་ལ་ཅི་ཞིག་གུས་མི་འགྱུར་ཟེར་བ། ཁྱེད་གསུང་དུ་མ་རྨད། ཅི་ཞིག་དམིགས། ཆ་ཤས་རེ་ཡི་དོན་ཙམ་ལའང་། འོ་ཞེས་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ད་དེ་འདྲའི་གསུངས་པ་རྗེ་རིན་པོ་ཆེ་གིས། ཨ་ནི་ཁྱོད་རང་གིས་གསུང་དུ་མ་ཟེར་འདུག་བ། ཁྱེད་གསུང་དུ་མ་ཅི་ཞིག་དམིགས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་གསུང་བྱང་ཆུབ་ཀྱི་རེད་བ། ལེགས་བཤད་ཀྱི་དོན་ང་ཚོ་ཆ་ཡོངས་སུ་རྫོགས་པ་དང་། ལེགས་པར་བཤད་པའི་དོན་དག་དེ་ང་ཚོ་གཏིང་མཐིལ་ཕྱིན་པ་དཔོག་ཡོང་ན། རེད་བ། དེ་ནི་དཔེ་མཆོག་གི་བདེ་བ་ཡོད་པ་དང་སེམས་ལ་དགའ་བ་དང་གུས་པ་དང་བདེ་བ་ཐོབ་ཀྱི་ཡོད་པ་དེ་བཤད་དགོས་མ་རེད་བ། དེ་འདྲ་མ་ཡིན་ན་ཡང་། རེད་བ། ཆ་ཤས་རེ་ཡི་དོན་ཙམ། དཔེ་ཆ་ཕྲ་མོ་ནས་ཆ་ཤས་རེ་ཡི་དོན་ཙམ་ལའང་། ཨ་ནི་འོ་ཞེས་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ད་འདི་བརྒྱ་སྟོང་རེ་སྦྱངས་འདུག་བ། ཁྱེད་གསུང་དུ་མ་ཅི་ཞིག་དམིགས་ཟེར་ཡ་དེ། འདི་ཡང་ཁྱེད་གསུང་དུ་མ་ཟེར་ཡ་གི་གོ་བ་དེ་བརྒྱ་སྟོང་དེ་འདྲ་ཞིག་འདུག་ཁྱེད་གསུང་དུ་